ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ད་ལྟ་གོང་ལ་ཞུས་པ་ནང་བཞིན་སྐལ་བཟང་དབང་འདུས་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལྷན་ཁང་གི་ཤེས་ཡོན་འགན་འཛིན་གྱི་ཕྱག་ལས་གནང་བ་དང་། ཡང་འདིའི་གོང་ལ་ཡང་གོ་པལ་པུར་བོད་ཁྱིམ་སློབ་གྲྭའི་སློབ་དགེ་ཆེན་མོ་གནང་ཞིང་། ཡང་ཁོང་ཨ་མི་རི་ཀའི་ཀོ་ལོམ་པི་ཡའི་མཐོ་རིམ་སློབ་གྲྭའི་ནང་སློབ་དཔོན་ཕྱག་འཁྱེར་གྱི་སློབ་སྦྱོང་གནང་བ་དང་། ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་ཀྱི་མ་དངུལ་ཐེབས་རྩ་ཁང་གི་ཤེས་ཡོན་སྡེ་ཚན་གྱི་འགན་འཛིན་ཡང་གནང་འདུག་ད་ལྟ་ཁོང་འབུམ་རམས་པའི་སློབ་སྦྱོང་གནང་ཡུལ་ཧྥིན་ལན་ནས་སི་ཀའིབ་དྲ་རྒྱའི་ཐོག་ང་ཚོའི་ལས་རིམ་འདིའི་ཐོག་ཕེབས་ཡོད། སྐལ་བཟང་དབང་འདུས་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་བདེ་ལགས། ད་དེ་རིང་ང་ཚོའི་བརྗོད་གཞི་འདི་བཙན་བྱོལ་བོད་མིའི་ག་ཚོད་རེད། ད་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་ཡང་བཀའ་མོལ་ཞུ་དགོས་རེད། ཡིན་དུས་ཙམ་པ་ཁྱེད་རང་གིས་ཚིག་གཅིག་གཉིས་ཅིག་ནང་ལ་འགྲེལ་བཤད་བསྐྱོན་པ་ཡིན་ན། གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་དེ་ག་རེ་རེད། ད་ད་ལྟ་ང་ཚོ་2004ནས་བྱས་ནས་ད་ལྟ་གཞི་རིམ་ཤེས་ཡོན་སྲིད་བྱུས་གསར་པ་ཅིག་གཏན་འབེབས་གནང་བྱས་བྱས་ནས་ད་སློབ་གྲྭ་ཁག་ནང་ལོགས་ལག་ལེན་བསྟར་ཡ་ཞིག་འགོ་བཙུགས་ཡོད་རེད། ད་འདི་གཞི་རིམ་ད་ལྟ་ཤེས་ཡོན་སྲིད་བྱུས་འདི་གཙོ་བོ་འདྲ་བོ་འདི་ད་ཤེས་ཡོན་གྱི་དམིགས་ཡུལ་འཛིན་སྟངས་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དེ་སྔའི་གི་ལམ་ལུགས་དང་བསྡུར་བ་ཡིན་པ་ན། འདིའི་གི་ཆ་ནས་ཨ་ནི་ཤེས་ཡོན་གྱི་ད་དམིགས་ཡུལ་ད་ང་ཚོ་དམིགས་ཡུལ་ག་རེ་ཡིན་པ་དེ་ག་དེ་ཞིབ་ཕྲ་ཞུ་དགོས་ལེགས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ཐུང་ཐུང་ཞིག་ཞུས་པ་ན་གང་ཅི་ཤེས་ཡོན་གྱི་དམིགས་ཡུལ་འཛིན་སྟངས་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་ཡོད་པ་སོང་ཙང་། ད་འདི་ང་ཚོ་ཤེས་ཡོན་སྲིད་བྱུས་གསར་པ། ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་གསར་པ་ཞེས་བྱས་ནས་ཞུ་བསྡད་དེ། འོ་ད་འདི་འདྲ་འདྲ་བོ་ཆགས་ཡོད་རེད་ཞུ་ཡས། དེ་སྐལ་བཟང་དབང་འདུས་ལགས། ད་འདི་ཁྱེད་རང་གིས་ད་ལྟ་རྡོག་རྡོག་ཅིག་གསུངས་སོང་། འདིའི་ནང་ལོགས་ལ་ཡ་ཅིག་ཤེས་ཡོན་གྱི་ལམ་ལུགས་དང་ད་ནང་བཞིན་དམིགས་ཡུལ་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་བསམ་གསུངས་པ་རེད། བྱས་ཙང་2004འི་གོང་དང་བསྡུར་བ་ཡིན་ན། 2004འི་རྗེས་ལ་ཡ་གཞི་རིམ་ཤེས་ཡོན་སྲིད་བྱུས་འདིའི་ཐོག་ནས་འགྱུར་བ་ཆེ་ཤོས་ཤིག་དང་དམིགས་ཡུལ་ཐོག་ལ་ཡ་འགྱུར་བ་ཆེ་ཤོས་ག་རེ་ཕྱིན་ཡོད་རེད། ད་ད་ལྟ་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱས་བྱས་ནས། ད་འདི་ནང་ལོགས་ལ་ཤེས་ཡོན་སྤྲོད་དགོས་ཡ་གི་དགོས་དམིགས་ཆེན་པོ་བཞི་ཅིག་གཏན་འབེབས་འདུག་བྱས་ཡོད་རེད། རང་དབང་། ཨ་ནི་གཞན་ཕན། དེ་ནས་རྒྱུན་འཛིན། དེ་ནས་གསར་གཏོད་བྱས་བྱས་ནས། ད་འདི་ཚོ་ཞིབ་ཕྲ་དེ་ག་དེ་ཕ་གིའི་ཡིག་ཆ་ནང་ལོགས་ལ་འདུག་སེ་འགྲེལ་བཤད་ཡོད་རེད། བྱས་ཙང་འདི་ཡི་ད་དེ་སྔའི་གི་ལམ་ལུགས་དང་བསྡུར་བ་ཡིན་ན། ག་ལ་གང་འཚམ་གྱི་བསམ་བློ་གསར་བ་དང་རིག་པ་གསར་བ། ད་ག་ནང་བཞིན་གྱི་དམིགས་ཡུལ་འཛིན་སྟངས་གསར་བ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངེད་ཀྱིས་ད་ལྟ་ངོས་འཛིན་བྱེད་པའི་སྐབས་ལ། གཞི་རིམ་ཤེས་ཡོན་སྲིད་བྱུས་འདི་གི་ད་དོན་དག་ཉིང་ཁུ་འདྲ་བོ་འདི་ཨ་ནི་ད་ལྟ་ཤེས་ཡོན་གྱི་དགོས་དམིགས་ཆེན་པོ་བཞི་གཏན་འབེབས་བྱས་འདི་གཅིག་ཆགས་བསྡད་འདུག་ད་འདི་དང་མཉམ་དུ་ལ་འདི་ནང་ལོགས་ནས་ད་ཚན་པ་གནད་འགག་ཆེ་གཅིག་འདི་ང་ཚོ་ད་ལྟ་དཔེར་ན། སློབ་ཁྲིད་བྱེད་ཡས་ཀྱི་བརྒྱུད་ལམ་དེ་གའི་འདི་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་ད་ང་ཚོའི་འཛིན་གྲྭ་12་བར་དུ་རིམ་པས་སློབ་ཚན་ཆ་ཚང་འདྲ་བོ་ཅིག་ད་བོད་ཀྱི་སྐད་ཡིག་ཐོག་ནས་བསླབ་དགོས་ཀྱི་འདུག་ཟེར་ཡ་འདི་ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཡང་དོན་ཚན་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགེ་རྒན་ལ་ཅིག་ཆེ་མཐོང་སྤྲད་དགོས་ཡ་དང་། ད་ག་ནང་བཞིན་གྱི་དགེ་རྒན་ཅིག་གསར་པ་བཅུག་པའི་སྐབས་ལ་ཨ་ནི་ཅིག་ཡོང་ཁུངས་ག་འདྲ་ཅིག་ནས་ཡོང་དགོས་ཀྱི་ཡོད་མེད། ཨ་ནི་དགེ་རྒན་དེ་གའི་གནས་ཚད་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད། འདི་ལ་ཡང་ཅིག་ཕོགས་དང་། ཅིག་མཐུན་རྐྱེན་གྱི་ཆ་ནས་ཡང་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་ཡོད་མེད། འདི་འདྲའི་ཐོག་ནས་ཡང་དགེ་རྒན་འདི་གལ་གནད་ཆེན་པོ་ཞེ་པོ་བརྩིས་བསྡད་ཅིག་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ཡང་དོན་ཚན་གནད་འགག་ཆེ་གཅིག་ཆགས་ཡོད་རེད་ཅེས་ཞུ་ཡ་ཡིན། སྐལ་བཟང་དབང་འདུས་ལགས། ད་ལྟ་ཁྱེད་རང་གིས་གསུང་ཡ་བྱས་པ་ཡིན་ན། དཔེར་ན་ད་འདིའི་ནང་ནས་དགོས་དམིགས་ཆེན་པོ་བཞི་ནང་ནས་གཅིག་འདི་ད་ཅིག་འཛིན་གྲྭ་དང་པོ་ནས་12་བར་དུ་ཅིག་སློབ་ཁྲིད་ཀྱི་སློབ་ཚན་འདི་གའི་འདི་བོད་ཡིག་ནང་ལ་ཁྲིད་ཡ་གསུངས་ཡོད་རེད། ད་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་ལ། ལྷག་པར་དུ་ཡང་འདིའི་ཐོག་ལ་ཡ་མོས་མཐུན་མེད་མཁན་རྩོད་པ་ཆེ་ཤོས་དེ་འདིའི་སྒང་ལ་བྱུང་བ་རེད། ཡིན་དུས་ཙམ་པ་ཅིག་གི་ཕྱོགས་གཅིག་ནས་ཨ་ནི་བོད་པའི་སྤུ་གུ་ཚོ་ལ་ཡ་ད་འདི་ག་ཚོད་ད་བཙན་བྱོལ་ནང་ལ་རྒྱ་གར་ནང་ལ་ཡོད་པའི་གཙོ་བོ་བོད་པའི་སྤུ་གུ་ཚོ་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་གཅིག་པོ་ནང་ལ་བོད་ཡིག་གཅིག་པོ་ནང་ལ་སློབ་ཁྲིད་ཚོ་བྱས་པ་ཡིན་ན། མཐོ་རིམ་སློབ་གྲྭ་དེ་གའི་དེ་འགྲོ་ས་འདི་ཨ་ནི་ད་ཨིན་ཇི་ད་འདི་ནས་མར་བརྩིས་ན་ཧིན་དི་འདི་འདྲས་ཀྱི་བརྒྱུད་ལམ་ཐོག་ལ་ཡ་ད་སློབ་ཁྲིད་བྱེད་ས་ཞིག་ནང་འཛུལ་དགོས་དུས་ཙམ་པ་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་རྩོད་པ་ཆེན་པོ་རེ་ཅིག་གཉིས་བྱུང་ཡོད་རེད། ཁྱེད་རང་གི་འདིའི་བཞེངས་ཕྱོགས་དེ་ག་པར་ཡིན་ན། ད་ད་ལྟ་ང་ཚོ་ཅིག་སློབ་ཚན་དེ་གའི་དེ་སྐད་ཡིག་ག་འདྲས་ཕྱོགས་ནས་ག་འདྲས་ཅིག་གི་ཐོག་ནས་བསླབ་དགོས་ཀྱི་རེད་ཟེར་ནས་དེའི་སྒང་ལ་བགྲོ་གླེང་བྱེད་པའི་སྐབས་ལ། ད་ང་ཚོ་ད་ངེད་ཀྱི་ལྟ་སྟངས་སུ་འདྲ་བོ་དེ་ཤེས་ཡོན་སློབ་གསོའི་གི་ཆེད་ལས་པ་ཅིག་གི་ལྟ་སྟངས་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་དུས་ཙམ་པ་ལ་ད་ང་ཚོ་དཔེར་ན་མི་རིགས་ཀྱི་རིག་གཞུང་དང་དེ་འདྲའི་བསམ་བློ་ཐོག་ནས་བཤད་པ་ན་ད་བོད་པའི་སྐད་ཡིག་ཡིན་དང་ཡིན་རེད་བ། འདིའི་སྒང་ལ་ད་ང་ཚོ་དཔེར་ན་ཤེས་ཡོན་སློབ་གསོའི་གི་ཆེད་ལས་པ་ཅིག་གི་ཐོག་ནས་བལྟས་པ་ཡིན་པ་ནི་སྤུ་གུ་ལ་ཤེས་ཡོན་འཇུག་པའི་གི་ད་ཅིག་སྐད་ཡིག་ཡག་ཤོས་འདྲ་བོ་དེ་སྤུ་གུ་གི་ད་སོ་སོའི་གི་ཕ་སྐད་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་དུས་ཙམ་པ་ལ་ཡ་འདི་ཅིག་སློབ་ཚན་ཆ་ཚང་ད་ང་ཚོ་བོད་ཡིག་ནང་ལོགས་ལ་བོད་ཀྱི་སྐད་ཡིག་ནང་བསླབ་དགོས་ཡ་འདི་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་རེད་བ། ད་ཡིན་པ་ནི་ཏན་ཏན་ང་ཚོ་བཙན་བྱོལ་གྱི་གནས་བབ་ནང་ལོགས་གནས་ཡོད་དུས་ཙམ་པ་ལ་ཏན་ཏན་ད་མཐོ་རིམ་ཅིག་མཐོ་རིམ་སློབ་གྲྭ་ལ་འགྲོ་བའི་སྐབས་ལ་ད་ཡང་སློབ་ཚན་ཆ་ཚང་འདྲ་བོ་ཅིག་ཨིན་ཇིའི་སྐད་ཡིག་ནང་ལ་ཡོད་དུས་ཙམ་པ་ལ་ཡ་ ཨ་ནི་ཡང་ཅིག་དེ་འདྲའི་དཀའ་ངལ་འཕྲད་ཡ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། བྱས་ཙང་དེ་དུས་ཙམ་པ་ལ་ང་ཚོ་སྐད་ཡིག་གཉིས་པ་དབྱིན་ཇི་བསླབ་པའི་སྐབས་ལ་ཡང་དབྱིན་ཇི་བསླབ་པའི་འདི་ལ་རྩ་བའི་སློབ་ཚན་ཆ་ཚང་བོད་ཡིག་ནང་བསླབ་ཀྱི་ཡོད་པ་ཡིན་ནའི་ཨ་ནི་སྐད་ཡིག་གཉིས་པ་དབྱིན་ཇི་བསླབ་པའི་འདི་ལ་ཡང་ཤུགས་རྒྱབ་དགོས་ཡ་ཅིག་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག། སྐལ་བཟང་དབང་འདུས་ལགས། 2004ནས་ད་ལྟ་བར་དུ་ད་རྩིས་གནང་བ་ཡིན་ན་ལོ་12ཙམ་ཞིག་འགྲོ་གི་ཡོད་རེད། ལོ་12འདིའི་ནང་ལོགས་ལ་ཡ་ད་སློབ་གྲྭ་འདི་ད་ལྟ་ཤེས་ཡོན་སྲིད་བྱུས་འདི་ལག་བསྟར་བྱས་ནས་མཐོ་རིམ་སློབ་གྲྭ་འགྲོ་ཡ་གི་དུས་ཚོད་སླེབས་དུས་ཙམ་པ་ཁྱེད་རང་གིས་གཟིགས་པ་ཡིན་ན་བོད་པའི་སྤུ་གུ་ཚོ་མཐོ་རིམ་སློབ་གྲྭ་གང་ལྟར་དེ་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་གང་ལྟར་འོག་ནས་སློབ་གྲྭ་ཐོན་པའི་སྤུ་གུ་འདི་གས་འདི་མཐོ་རིམ་སློབ་གྲྭ་ཕྱིན་པའི་སྐབས་ལ་ཡ་རྗེས་ལུས་ཀྱི་རྣམ་པ་དེ་འདྲ་ཡོད་ན་མེད་ན། ད་འདི་བཀའ་འདི་ལ་ང་ཚོ་ད་ལྟ་དཔེར་ན་གནས་ཚུལ་འདི་ལ་ཞིབ་འཇུག་བྱེད་པའི་སྐབས་ལ་གནད་འགག་ཆེ་གཅིག་འདི་ག་རེ་དགོངས་པ་བཞེས་དགོས་འདུག་ཅེས་ཞུས་པ་ན། ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ཏེ་ད་2005ནས་4། ད་2004-5ནས་འགོ་བཙུགས་ཡོད་རེད་དེ། ཡིན་ནའི་ཤེས་ཡོན་སྲིད་བྱུས་ཆ་ཚང་ཅིག་ལག་བསྟར་བྱེད་ཐུབ་ཡོད་མ་རེད། ད་ལྟའི་གནས་བབ་ལ་འདུག་སེ་བལྟས་པ་ཡིན་ན། འཛིན་གྲྭ་ལྔ་པ་བར་དུ་བོད་ཡིག་ནང་སློབ་ཁྲིད་བྱས་ཏེ་སྔ་མོ་ནས་1980ནས་འགོ་བཙུགས་ཚར་བ། ད་ཡིན་ནའི་འཛིན་གྲྭ་དྲུག་པ་ནས་ད་ལྟ་སློབ་ཚན་ཆ་ཚང་དབྱིན་ཇི་ནང་ལོགས་འགྲོ་བསྡད་ཡོད་རེད། ད་ཟླ་ཉིན་ནས་བྱས་ནས་ཨ་ནི་སྤྱི་ཚོགས་ཚན་རིག་གཅིག་པུ་ཅིག་ད་འཛིན་གྲྭ་དྲུག་པ་དེ་ཨ་ནི་བོད་ཡིག་ནང་བསླབ་ཡ་ཞིག་འགོ་བཙུགས་རེད་མ་གཏོགས་གཞན་པ་ཅིག་ངས་ཀྱི་ད་ལྟ་ཤེས་ཡོན་སྲིད་བྱུས་འདི་ལག་ལེན་ཤུགས་ཆེན་པོ་ཞེ་པོ་ཅིག་བསྟར་ཐུབ་མི་འདུག་བསམ་གྱི་འདུག་རེད་བ། བྱས་ཙང་སྐལ་བཟང་དབང་འདུས་ལགས། འདི་ག་རེ་བྱས་ག་པར་འཁར་གྱི་ཡོད་རེད། འཁར་ས་དེ་ལག་ལེན་བསྟར་མ་ཐུབ་ཡ་དེ་འཁར་ས་ག་པར་འཁར་གྱི་ཡོད་རེད། དགེ་རྒན་གྱིས་འདང་གི་མེད་པ་ཡིན་ན། ཅིག་གི་མཐུན་རྐྱེན་གཞན་དག་གིས་འབྱོར་མ་ཐུབ་པ་རེད། ག་རེ་རེད། ད་2004ནས་ང་ཚོ་འདུག་བལྟས་པ་ཡིན་པ་ན། ད་ལྟ་བོད་ཀྱི་སྐད་ཡིག་ནང་ལོགས་ལ་སློབ་ཁྲིད་བྱས་དེའི་ཐོག་ལ་གྲ་སྒྲིག་བྱས་པའི་སྐབས་ལ། ད་ཤེས་རིག་ལས་ཁུངས་ཀྱི་ད་གྲུབ་འབྲས་ཆེ་ཤོས་འདྲ་བོ་འདི་ཀློག་དེབ་ད་བོད་ཡིག་ནང་ལོགས་ལ་རྩོམ་སྒྲིག་བྱེད་ཡ། ཨ་ནི་བསྒྱུར་ཡ་དེ་གའི་འདི་སྒང་ལ་ལས་ཀ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། ད་འདི་ཡིན་པ་སོང་ཙང་ད་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་10པ་བར་དུ་སྤྱི་ཚོགས་རིག་གནས་རེད། ཚན་རིག་རེད། ཨང་རྩིས་རེད། འདི་གའི་གི་ཀློག་དེབ་ཆ་ཚང་འདྲ་བོ་ཞིག་བོད་ཡིག་ནང་ལོགས་ལ་ད་གྲ་སྒྲིག་བྱེད་ཐུབ་ཡོད་རེད་བ། ཡིན་པ་ནས་ད་འདི་དངོས་སུ་ཕ་གི་ཅིག་སློབ་གྲྭ་ཁག་ནང་ལོགས་ལ་ལག་བསྟར་བྱས་ཏེ་ད་ལྟ་བྱུང་ཡོད་མ་རེད། ཕྱོགས་གཅིག་ནས་ད་དགེ་རྒན་གྱི་ཐོག་ནས་ཅིག་མཐུན་རྐྱེན་གྱི་ཐོག་ནས་མ་འདང་བ་ཡོང་སྲིད་ཀྱི་རེད། གང་བྱས་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་གང་བྱས་ད་འདི་ལག་བསྟར་བྱེད་ཐུབ་ཡོད་མ་རེད། སྐལ་བཟང་དབང་འདུས་ལགས། ད་ཡིན་པ་ནས་ད་ལྟ་གོང་དེ་ལ་ཁྱེད་རང་འདི་གསུངས་སོང་། དཔེར་ན་དགེ་རྒན་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་གསུངས་སོང་། ད་འདི་དོན་དག་གཉིས་སོགས་ཐོག་ལ་ཡ་གཅིག་བྱས་ན་ཟེར་ཡ་ཡོད་ཀྱི་རེད། གཅིག་ནས་ད་ཡོད་དགེ་རྒན་འདི་གས་འདི་ཅིག་ཉར་ཚགས་སྦྱོང་བརྡར་ཡག་པོ་སྤྲད་ནས་ཉར་ཚགས་ཡོང་ཡ་དང་། ཨ་ནི་དགེ་རྒན་གསར་པ་བསྡུ་རུབ་བྱས་པའི་སྐབས་ལ་ཡ་འབྱུང་ཁུངས་ཡག་པོ་བྱས་ནས་ཡོང་ཡ། འདི་གཉིས་གཉིས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ལྟར་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཡ་གདམ་ག་འདི་གས་ཀྱི་མང་པོ་ཡོད་མ་རེད། ཅིག་འདི་ག་རེ་ཟེར་དགོས་རེད། ལམ་ལུགས་འདི་ཡག་པོ་ཡོང་ཡ་ལ་ག་རེ་བྱས་ཡོད་རེད། ད་ད་ལྟ་ང་ཚོ་རྩ་བའི་ད་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་འདི་ད་ང་ཚོ་དཔེར་ན་བོད་ཀྱི་སྐད་ཡིག་ནང་སློབ་ཁྲིད་བྱས་འདི་ལ་ད་སློབ་ཁྲིད་ཀྱི་རྒྱུ་ཆ་ཀློག་དེབ་དང་ད་ག་ནང་བཞིན་གྱི་ད་དེབ་གཞན་པ་འདི་ག་འདི་གྲ་སྒྲིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འདི་ཐོག་ལ་ལས་ཀ་ག་ལ་གང་འཚམ་ཅིག་བསྒྲུབས་ཡོད་རེད། ད་ཡིན་ནའི་དངོས་སུ་ཕ་གིའི་འཛིན་གྲྭ་ནང་སློབ་ཚན་ཁྲིད་མཁན་འདི་དགེ་རྒན་ཆགས་ཡོད་དུས་ཙམ་པ་ལ་ཡ། ད་ད་ལྟ་ཡོད་བཞིན་པའི་དགེ་རྒན་འདི་ག་འདི་སྔོན་མ་ད་ཅིག་དབྱིན་ཇིའི་ནང་ལོགས་ལ་མཐོ་རིམ་སློབ་སྦྱོང་བྱས་བྱས་ཅིག་ད་དགེ་རྒན་འདུག་སེ་གནང་བསྡད་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཕལ་ཆེར་ད་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་ཐུབ་པ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་དགེ་རྒན་རེ་ཟུང་མ་གཏོགས་རེད་པ། བྱས་ཙང་འདི་དུས་ཙམ་པ་ལ་ད་ཡོད་དགེ་རྒན་འདི་ག་འདི་ལ་ཡང་ཅིག་སྦྱོང་བརྡར་སྤྲད་ནས་ངས་ཀྱི་ཞེ་པོ་ཅིག་སློབ་ཁྲིད་བྱེད་ཐུབ་རེད་བསམ་གྱི་མི་འདུག་འདི་དུས་ཙམ་པ་ལ་ཤེས་རིག་ལས་ཁུངས་ཐོག་ནས་ད་དངོས་གནས་ཁོ་རང་ད་ལྟ་ང་ཚོ་སློབ་གྲྭ་མང་པོ་ལ་ཡོང་གི་མེད་པ་ཡིན་ནའི་རེད་བ། སློབ་གྲྭ་ཚོད་ལྟ་བྱེད་ས་ཁ་ཤས་ཅིག་ལ་དངོས་གནས་ཁོ་རང་ད་བོད་ཡིག་ཐོག་ལ་མཐོ་རིམ་གྱི་སློབ་སྦྱོང་ཐོན་བསྡད་མཁན། ཨ་ནི་ཅིག་ཤེས་ཡོན་སྲིད་བྱུས་ཐོག་ལ་གོ་རྟོགས་ཡོད་མཁན་འདི་འདྲའི་དགེ་རྒན་གསོ་སྐྱོང་། ད་དགེ་རྒན་ད་ལྟ་སྦྱོང་བརྡར་སྤྲད་ས་བུན་དར་གྱི་འདི་འདྲའི་ཅིག་ལོ་བཞི་ལྔ་སྔོན་ནས་བཙུགས་ཡོད་རེད་པ། བྱས་ཙང་འདི་འདྲའི་གསོ་སྐྱོང་བྱས་ནས་ཨ་ལས་ང་ཚོ་སློབ་གྲྭ་ཚང་མ་ལ་ཡོང་གི་མེད་པ་ནས་སློབ་གྲྭ་ཁ་ཤས་ནང་ལོགས་ལ་ཨ་ནི་ཚོད་ལྟ་བྱས་བྱས་ནས་ལག་བསྟར་བྱས་པ་ཡིན་པ་ན། ཨ་ནི་འདི་ནས་རིམ་པས་རིམ་པས་ཉམས་མྱོང་བསགས་ཀྱི་བསགས་ཀྱི་ཡང་གོམ་པ་སྤོས་ཆོག་གི་རེད་པ། ད་འདི་ཤེས་ཡོན་ཟེར་ཡས་ཅིག་ལ་སླེབས་ཡོང་དུས་ཙམ་པ་དགེ་རྒན་ད་ག་ནང་བཞིན་ཨ་ནི་གཞུང་ད་སྒྲིག་འཛུགས་ག་འདྲ་ཕྱིན་པ་ཡིན་ནའི་སྒྲིག་འཛུགས་དེ་འདྲ་ཅིག་ཨ་ནི་གཙོ་ཆེ་ཤོས་འདི་ཕ་མ་དང་སྤུ་གུ། འདིའི་ནང་ནས་ཕ་མ་རག་ཞུ་ཞིག་སླེབས་ཀྱི་ཡོད་རེད། ཕ་མའི་ལས་འགན་ག་རེ་ཡོད་རེད། ཤེས་ཡོན་སྲིད་བྱུས་འདི་ལག་བསྟར་རྒྱུན་འཁྱོངས་ཡག་པོ་ཡོང་ཡ་ལ་ཡ་ཕ་མའི་ལས་འགན་ཅིག་ག་འདྲས་ངོས་བཟུང་དགོས་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་འདུག་སེ་བལྟས་པ་ཡིན་པ་ན་ཕལ་ཆེར་ཕ་མ་མང་ཆེ་ལ་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་འདི་ག་ཙམ་གྱི་ངས་གོ་རྟོགས་ཡོད་ཀྱི་མ་རེད་བསམ་གྱི་འདུག་པ། བྱས་ཙང་འདི་དུས་ཙམ་པ་ལ་ལས་འགན་ཨང་དང་པོ་འདྲ་བོ་འདི་ད་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཤེས་ཡོན་སྲིད་བྱུས་འདི་ག་རེ་ཡིན་པ་འདི་ད་དགེ་རྒན་མང་ཆེ་ལ་ཟབ་སྦྱོང་འདྲ་བོ་ཅིག་ད་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་འདི་ལས་གནད་འགག་ཆེ་འདི་ཡང་འབྲེལ་བ་ཆགས་ས་གཅིག་དེ་ཕ་མ་ཆགས་ཡོད་དུས་ཙམ་པ་ལ་ཡ། ཕ་མ་ལ་ཨ་ནི་ཤེས་ཡོན་སྲིད་བྱུས་ངོ་སྤྲོད་ཀྱི་ཐོག་ནས་ད་ཅིག་གཏིང་ཟབ་པོ་ཞེ་དྲག་མ་བྱུང་བ་ཡིན་ནའི་ད་ཤེས་ཡོན་སྲིད་བྱུས་འདི་ཅིག་དོན་དག་སྙིང་པོ་འདྲ་བོ་ཅིག་ག་རེ་ཡིན་མིན་འདི་ཕ་མ་ཚོར་དང་པོ་ཅིག་ངོ་སྤྲོད་བྱེད་དགོས་འདུག་བ། འདི་ངོ་སྤྲོད་བྱས་ནས་ད་དེ་ནས་ཨ་ནི་ཕ་མ་ཚོ་གིས་ཤེས་ཡོན་སྲིད་བྱུས་འདི་གི་ད་དགེ་མཚན་འདི་གའི་ཆ་ཚང་གཟིགས་པ་ཡིན་པ་ན། ཨ་ནི་ཤེས་ཡོན་སྲིད་བྱུས་འདི་ཅིག་ལག་བསྟར་བྱས་ལ་རེད། ད་ག་ནང་བཞིན་སྤུ་གུ་སློབ་འཇུག་བྱས་ལ་རེད། འདི་གའི་ཆ་ཚང་ཐོག་ལ་ཨ་ནི་ཕ་མ་ཚོ་དགོངས་པ་བཞེས་ཅིག་ཆགས་བསྡད་ཡོད་རེད་བ། སྐལ་བཟང་དབང་འདུས་ལགས། དཔེར་ན་ཁྱེད་རང་གི་ལོ་རྒྱུས་རྒྱབ་ལྗོངས་ལ་ཡ་བལྟས་པ་ཡིན་ན། ད་ཁྱེད་རང་ཤེས་ཡོན་ཁོ་ནའི་ཐོག་ལ་ཡ་དམིགས་བསལ་ད་དགེ་རྒན་གནང་། འདི་ནས་མི་ སྒྲིག་འཛུགས་ཀྱི་གཅིག་ནང་ལ་ཡ་ཤེས་ཡོན་ད་འདི་ཁྱབ་ཆེན་པོ་རེད། དེ་འདྲ་ཅིག་གི་འགན་འཛིན་གནང་ཤག་ཁ་ད་ཤེས་ཡོན་ཁོ་རང་ཐོག་ལ་ཡ་ཁྱེད་རང་གི་ལམ་ལུགས་རེ་ཅིག་དེད་གནང་ཤག་ད་ལྟ་འབུམ་རམས་པའི་ཤེས་ཡོན་རང་གི་ཐོག་ལ་ཡ་རིགས་གཅིག་རྐང་འཛིན་གནང་གི་ཡོད་རེད། ཁྱེད་རང་རིགས་གཅིག་རྐང་འཛིན་གནང་ཡ་དེ་གཞིས་ཡུལ་ཤེས་ཡོན་གྱི་ནང་ལོགས་ལ་རིགས་འདྲ་མ་འདྲ་ཡོད་དུས་ཙམ་པ་གཞིས་ཡུལ་ག་འདྲས་ཅིག་གི་ཐོག་ལ་རིགས་གཅིག་རྐང་འཛིན་གནང་གི་ཡོད་ན། ཨ་ནི་གཅིག་གི་ཁྱེད་རང་གི་འདི་སྤྱི་ཚོགས་ནང་ལ་ཡ་ཁྱེད་རང་གི་སློབ་སྦྱོང་གནང་པ་འདི་གི་སྤྱི་ཚོགས་ནང་ལ་ཕར་ཞབས་འདེགས་ཅིག་ག་འདྲས་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། སྐལ་ལྡན་ལགས། ངས་ད་ལྟ་འདི་སློབ་སྦྱོང་བྱས་འདི་རྩ་བའི་ད་སློབ་ཁྲིད་རིག་པ་རེད་བ། ད་སློབ་ཁྲིད་ཐབས་ལམ་རེད་བ། འདི་འདྲའི་སྒང་རང་ལ་འདུག་བྱས་བསྡད་ཡོད་རེད། བསླབ་གཞི་རྩ་འཛིན་བཟོ་ཡས་དང་ད་ནང་བཞིན་གྱི་སློབ་ཁྲིད་ཐབས་ལམ་ཐོག་ལ་འདུག་བྱས་བསྡད་ཡོད། ཨ་ནི་འདིའི་ནང་ལོགས་ནས་ལྷག་པར་དུ་ད་ང་ཚོ་བཙན་བྱོལ་གྱི་སློབ་གྲྭ་ཁག་ནང་ལོགས་ལ་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་སློབ་ཁྲིད་བྱས་པའི་ཐོག་ནས་ཨ་ནི་སློབ་ཕྲུག་འདི་གས་འདི་ལ་ཅིག་མི་རིགས་ཀྱི་བསམ་བློ་དང་རྒྱལ་ཁབ་ཀྱི་བསམ་བློ་འདི་འདྲས་ཅིག་བསྐྲུན་ཡས་ཀྱི་ཐབས་ཤེས་ཅིག་བྱས་བསྡད་ཡོད་རེད་བ། ད་འདི་ག་ཚོད་ཅིག་ཚགས་ཚུད་པོ་ཆགས་ཀྱི་ཡོད་མེད། ཨ་ནི་འདིའི་ཐོག་ལ་ཡང་ཅིག་མ་འོངས་པ་ལ་ཡང་ཅིག་འགྱུར་བ་འདྲ་བོ་དང་གསར་གཏོད་འདྲ་བོ་ཅིག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ངས་གཙོ་བོ་ད་ལྟ་ཞིབ་འཇུག་བྱེད་ཡས་ཀྱི་བརྗོད་གཞི་འདི་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། ད་འདིའི་གི་ཐོག་ནས་མ་འོངས་པ་ལ་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཏན་ཏན་ཅིག་བོད་པའི་གི་སློབ་ཕྲུག་འདི་གི་འདི་བོད་མི་རིགས་ཀྱི་བསམ་བློ་ལྡན་པ། ཨ་ནི་རྒྱལ་ཁབ་ལ་འདུ་ཤེས་ཡོད་མཁན་ཞིག་ཨ་ནི་ཅིག་ད་ང་ཚོ་འདི་འདྲ་ཞིག་བཟོ་ཡས་ཀྱི་དམིགས་ཡུལ་བཅང་གི་ཡོད་རེད། བྱས་ཙང་འདི་ཚགས་ཚུད་པོ་ཡོང་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་རེད། སྐལ་བཟང་དབང་འདུས་ལགས། གཅིག་བྱས་ན་ང་ཚོ་དུས་ཚོད་རིང་པོ་ཞེ་དྲག་མེད་པའི་བཟོ་འདྲ་ཞིག་རེད་ཤག་དཔེར་ན་ད་ལྟ་ཁྱེད་རང་འབུམ་རམས་པའི་སློབ་སྦྱོང་གནང་ཡ་ད་དུང་ད་སློབ་ཐོན་ཡ་ལ་ཡ་ད་དུང་ག་ཚོད་ཅིག་ལྷག་ཡོད་ན། ཨ་ནི་འདིའི་རྗེས་ལ་ཁྱེད་རང་ཡང་ཅིག་ཕྱི་རྒྱལ་ལུང་པ་དུ་བཞུགས་རྩིས་ཡོད་ན། ཡང་སྤྱི་ཚོགས་ནང་ལ་ཕར་ཕེབས་བྱས་ཕྱག་ལས་གནང་རྩིས་ཡོད་ན། ད་ང་ད་ལྟ་འདི་སློབ་སྦྱོང་འདི་འགོ་བཙུགས་བྱས་བྱས་ནས་ད་ལྟ་ལོ་དང་པོ་དེ་ཕྱིན་པ་རེད་བ། དེ་བྱེད་དུས་ཙམ་པ་ལ་ད་ད་ལྟའི་ཉུང་མཐའ་ལ་ལོ་3་ཕལ་ཆེར། ཁྱོན་བསྡོམས་ད་ལོ་4་གི་དུས་ཡུན་འདྲ་བོ་བྱེད་དུས་ཙམ་པ་ལ་ལོ་3་ད་ལྟའི་ད་བསྡད་དགོས་ཡ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ང་རའི་འཆར་གཞི་འདྲ་བོ་འདི་ཡང་གཞུག་མ་ཕར་རྒྱ་གར་ལ་ཕྱིན་བྱས་བྱས་ནས་ང་རང་ཚོ་བཙན་བྱོལ་གྱི་ཅིག་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ་ཅིག་ད་ག་བ་འདྲ་བོ་ཅིག་ལས་ཀ་ཅིག་བྱུང་བའི་མིན་ནས་ད་འདི་འདྲའི་གི་བྱེད་ཡ་གི་ད་ལྟའི་གི་ཅིག་དམིགས་ཡུལ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡིན། ལགས་ལགས་སོ། སྐལ་བཟང་དབང་འདུས་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་ལ་ཞུས་པ་ནང་བཞིན་སྐལ་བཟང་དབང་འདུས་ལགས་ཤེས་ཡོན་གྱི་ཐོག་ལ་ཡ་དམིགས་བསལ་ད་ལྟ་རིགས་གཅིག་རྐང་འཛིན་འབུམ་རམས་པའི་ཨ་ནི་ད་སློབ་སྦྱོང་གནང་བཞིན་པ་རེད། ཁོང་སློབ་སྦྱོང་གནང་ཡུལ་དེ་ཡུ་རོབ་བྱང་མའི་ད་ལུང་པ་ཆུང་ཆུང་ཅིག་རེད། ཧྥིན་ལན་ཟེར་ཡ་འདིའི་ནང་ལ་ཡ་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། གསན་མཁན་རྣམ་པ་དང་ལས་རིམ་གཟིགས་མཁན་རྣམ་པ། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ང་དགའ་ལྡན་བློ་གྲོས་ཡིན།